ཡང་ད་དེ་རིང་ངས་རྒན་ཁྲི་ཏི་ཕུ་ཚོ་ལ་སྐད་ཅིག་གོ་ཡ། ཁོ་ཧམ་པ་བཤད། ཧམ་པ་ཅོ་ཅང་བཤད་ནས་ག་ཡིན་ན་སྐྲག་ནས་སྐད་ཆ་དེ་ཚོ། མི་མང་པོ་ཞིག་གིས་དེ་ཅིག་ལས་ཅིག་རྒྱག་རོགས་ཅིག་ཟེར་བསྡད་གི་འདུག་ཨ། རྒྱག་དགོས་ས་རེད་མ་གཏོགས་ཁོས་གི་བདེན་པ་དེ་རྫུན་མ་རྫུན་མ་དེ་བདེན་པ་བཟོ་ཡོང་གི་འདུག་ཨ། དེ་ལྟར་ད་ཁོས་གི་ག་ལ་རེད་ཟེར་ན། སྲོང་བཙན་སྔོན་ལ་ད་ང་ཚོ་ལོ་རྒྱུས་ལས་ལ་བགྲོ་གླེང་བཟོ་དེ་སྐབས་ལ་ད་ཁོ་དེ་དྲང་པོ་བཟོ་འཕྲ་ནས་དེ་པར་བ་དེ་ལ་མི་གཞི་མང་པོ་བཟོ་དེ་རེད་མ་གཏོགས་ཁོ་བགྲོ་གླེང་བཟོ་བའི་ནུས་པ་ཡོད་མ་རེད། བགྲོ་གླེང་བཟོ་བའི་ནུས་པ་ཡོད་ན་ང་ཚོ་ལོ་རྒྱུས་ལས་ལ་བགྲོ་གླེང་དཔེ་ཆུ་ཚོད་རེ་ས་ཕ་སི་བཤད་བཟོ་བར་ད། དེ་ནས་བཤད་པའི་སྐར་མ་5་ཁོ་རང་བཤད་ཐུབ་མ་རེད། ད་ཡིན་ན་ཁོས་རྫུན་མ་ག་རེ་བཤད་ཟེར་ན་སྲོང་བཙན་སྔོན་ལ་ཡི་གེ་ཡོད་རེད་ཟེར། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ལི་ཡུལ་ཁྲོ་ཤུལ་གྱི་དུས་ལ་གནམ་རི་སྲོང་བཙན་སྐབས་ལ་ལྷོ་བྲག་རྒྱལ་པོ་ལ་སྣམ་བུ་ལ་ཡི་གེ་བཏགས་ནས་བསྐུར་ཟེར་ཡོད་རེད་ཟེར། ང་ཁོ་བོ་ཤུགས་ཀྱི་ལོ་རྒྱུས་ཤེས་ཀྱི་མ་རེད་ཟེར། གྲོ་པ་ལི་གྲོ་ཁོ་རང་ལྟ་མྱོང་མ་གྲོ་པ་ལི་གྲོ་ནོར་ད་ག་རང་ཡོད་རེད་ཟེར་ར། རྫུན་མ་རྫུན་མ་ཞིག་བཤད་འདུག་ད་དེ་ཁྱོད་རང་ཁྲོམ་པའི་སྐད་ཆ་རེད། གྲོ་པ་ལི་གྲོ་ཟེར་མཁན་དེ་དུས་རབས་12་མན་ཆད་བྲིས་བཞག་ཅིག་རེད། ཡིན་ན་དེ་ནི་ཡོད་མ་རེད་ད། གལ་སྲིད་ཡོད་པའི་དབང་དུ་བཏང་ན་དེ་ལ་ཡིད་ཆེས་བྱེད་ཡ་གལ་ཡོད་མ་རེད། ཨ་ཡ། ད་ག་རེ་ཟེར་ན། ལི་ཡུལ་གྱི་ཁྲོ་ཤུལ་ཟེར་མཁན་དེ་ལི་ཡུལ་རང་ལ་མ་རེད། ལི་ཡུལ་དང་ང་ཚོ་མཚོ་སྔོན་མ་གཉིས་ཀྱི་དཔེ་བར་དེ་ལ་རེད་ད། གྲི་གུ་གི་ས་ཆ་ཟེར་ན་རེད། སྔ་མ་དེ་ལ་སྔ་མ་དུས་རབས་8་པ་དང་9་པ་ལ་བོད་ཀྱི་དམག་སྡེ་ཆེན་པོ་དེ་རེད། ཐོང་ལྕགས་ཁྲི་ལྡེ་སུ་ཟེར་ནས་གཅིག་དེ་དེ་རེད་དེ་འདུག་ད་དེ་ལ་ཕྱི་རྒྱལ་གྱི་དེ་ནས་ཉམས་ཞིབ་བཟོ་ནས་དེ་མུ་རེ་ཟེར་དེ་མུ་རེ། མུ་རེ་ཟེར་ས་དེའི་ས་ཆ་དེ་ལ་དེ་ནས་ཁྲོ་ཤུལ་ཕལ་ཆེར་700་ཡིན་ན་གཅིག་རག་རེད། དེའི་ནང་ལོགས་ལ་ད་ལྟ་དེ་ཡོད་རེད། ད་དེ་དེ་ཁྱོད་རང་མ་རག་པའི་སྔ་ནས་ང་ལ་རག་ཚར་སྔ་མ་ནས། འདིར་འདི་རེད། ད་ངས་ཅིག་ཀློག་ཨ། ངས་ཕྱི་ཐོག་ཀློག་ནས་ཁྱོད་ཚོ་གཟིགས་ཨ། ཇོ་ཇོ་མདོག་དམར་ལ་ཟེར། སོ་བ། སོ་ཆེ། ག་ཟེར་སོ་ཆེ། འོ་དེ་སོ་ཆེ་སོ་བ་ལ་ཟེར། ཇོ་ཇོ་གལ་ཏེ་རྒྱ་ལ་བཞུགས་ན། སྣམ་བུ་ལ་ཡི་གེ་ཐོགས་ཏེ། ལྷས་ལ་ཡི་གེ་ཐོགས་ཏེ། ལྷས་ལ་སུ་ལ་གཏད་པ་ལ་ལྷོ་བྲག་གི་བདེ་ལྷུན། ལྷོ་བྲག་གི་བདེ་ལྷུན་ལ་ཕུལ་ཟེར། ད་དེ་རེད། ད་དེ་ནི་གནམ་རི་སྲོང་བཙན་འདུག་བས། ལྷོ་བྲག་རྒྱལ་པོ་ཟེར་འདུག་བས། ད་ལྷོ་བྲག་ཟེར་ཟེར་ཟེར། ད་ལྷོ་བྲག་ལ་བསྐུར་ཟེར་ཟེར་ལྷོ་བྲག་རྒྱལ་པོ་ཡིན་པ་ཞིག་བཞག་ཟེར་ཁོ་པས་སྒྲོ་བཏགས་ནས། དེ་ལ་སྒྲོ་བཏགས་ཟེར། ལོ་རྒྱུས་སྨྲ་བའི་གི་ཆོག་གི་བ་རེད། ད་ལོ་རྒྱུས་སྨྲ་བའི་གི་དཔེ་ཉེས་པ་ཆེ་ཤོས་རེད། མེད་བཞིན་དུ་ཡོད་པ་བཟོ། ཡོད་བཞིན་དུ་མེད་པ་བཟོ། ཏུན་ཧོང་ཡིག་ཆ་ནང་ལོགས་ལ་ཡི་གེ་གཉིས་པ་དེ་འབྲེལ་ལོག་མ་ཆོག་པ། དེ་ནང་ག་རེ་ཟེར། ཏུན་ཧོང་ཡིག་ཆ་ནང་ལོགས་ལ། སྔར་བོད་ལ་ཡི་གེ་མེད་པ་ལ་ཟེར། བཙན་པོ་འདིའི་སྐབས་སུ་ཡི་གེ་ཞུས་ནས་བཀའ་ཁྲིམས་ཆེན་པོ་དང་ཟེར། ད་དེ་ནི་མེད་པའི་ལེགས་པའི་བྱ་དགའ་དང་དེ་ཉེས་པའི་ཆད་པ་དང་ཨ་ནི་དཔེ་ཐག་ཆེ་ཤོས་དང་དེ་ལ་སོགས་པ་ཚང་མ་ཆོས་ཀྱི་གཞུང་བཟང་པོ་ལ་སོགས་པ་ཀུན་རྒྱལ་པོ་འདིའི་དུས་སུ་ཞུས་ངོ་ཟེར། བཙན་པོ་འདིའི་དུས་སུ་ཞུས་ངོ་ཟེར། ད་དེ་ཞུ་ཡི་ཙང་མི་མང་དེ་ཚོ་གི་རྒྱལ་པོ་ལ་བཀའ་དྲིན་གསོ་བའི་ཆེད་ལ་རྒྱལ་པོ་ལ་སྲོང་བཙན་སྒམ་པོ་ཟེར་ནས། འོ་དེ་ནས་བཏགས་རེད་ཟེར་ནས་སོ་སོ་བཏགས་མི་འདུག་མི་མང་གིས་བཏགས་འདུག་འོ་དེ་ནས་ལབ་རེད་ད། ད་ཁྱོད་འདྲ་བོ་དེ་ནས་རག་ཞུ་རེད་དོ། ད་ང་ཚོ་ཕལ་ཆེར་བཙོན་ཁང་ནང་འགྲོ་གི་ཡོད་ས་རེད་བ། ཏུན་ཧོང་ཡིག་ཆ་དེ་དེ་ནས་སེ་སེ་ཐི་ཐི་འདི་ནས་ཅིག་ཡོད་རེད། ད་དེ་ཁོ་འདི་ནས་བཟོ་མ་ཞུ་ཟེར་ནས། དེ་ཚོ་དེ་ག་སྐད་ཆ་དེ་དེ་དེ་ཡིན་ད། ད་ཁྱོད་ཟེར་ནས་ང་ཁོ་ཞུ། ཁ་ཟེར་མི་རིགས་ལ་བྱེད་དགོས་མེད་འདུག་འདུག་བཟོ་ནས། མི་རིགས་བྱེད་དགོས་སུ་ཡོད་མེད་ཧ་གོ་གི་རེད། ཨ་ཡ། ད་ཁྱོད་པའི་བླ་མ་རྒན་པ་དང་གྲྭ་བ་བླ་མ་རྐྱང་རྐྱང་ལ་རིག་གནས་གསར་བརྗེ་ཆེན་པོ་ཚར་བ་ནང་བཞིན་བསྡད་བསྡད་ཡོད་པ། སྔ་མ་ཧུར་བརྩོན་པ་ཡོད་དེ་དེ་ག་རང་རེད་དེ་འདུག་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་དེ་བླ་མ་ཐ་ཚད་བཟོ་དེ་ངས་དེ་ནས། དགེ་ཕྲུག་གི་རྒན་ཐ་ཚད་བཟོ་དེ་ངས་དེ་ནས་མི་ཐག་ཆོད་པ་དེ་ནས་ད་དེ་འདྲ་ཡིན་རེད་དེ་འདུག་དེ་གཅིག་རེད། གཉིས་ན་ཁྱོད་རང་གི་ཁྱོད་རང་ཚོ་བཤད་པའི་ཐོབ་ཐང་ཡོད་མ་རེད། ང་ཚོ་འདྲ་བོ་དེ་ནས་བཤད་གི་རེད་ཟེར། ཁྱོད་རང་ཚོ་བཤད་ཀྱི་ནི་རྫུན་མ་ཅུག་ཅུག་བཤད་གི་འདུག་མེད་པ་དེ་ཡོད་པ་བཟོ། ཡོད་པ་དེ་མེད་པ་བཟོ། ཁྱོད་རང་གི་པད་མ་ར་གི་ལྡེ་མིག་དེ་ཞི་བ་གྱིས་ཀྲུང་གོ་རྒྱལ་ཁབ་ཏུ་ཕལ་ཆེར་དེ་ཚད་ལྡན་རེད་མེད་ན་པར་ཆོག་མ་རེད་ཟེར། ཁྱོད་རང་འདྲ་བོ་དེ་ནས་ཅིག་ཨང་ཀི་སྤྲད་ཡིན་ས་རེད། ང་ན་ཡིན་ན་ཨང་ཀི་སྤྲད་མ་རེད། ད་ཁྱོད་དེ་ལྷ་སྒྲུང་ནང་བཞིན་རེད། དེ་མགོ་ཡིན་ཆེ་དུས་རབས་12་ཡིན་ཆེ་དེ་ལྷ་སྒྲུང་ནང་བཞིན་བཟོ་ཚར། ཁོ་བོན་པོ་གཞི་བཞག་བཟོ་ནས། བོན་པོ་གི་དུས་རབས་12་མན་ཆད་བྲིས་བཞག་རྒྱུ་དེ་ཚོ་དེ་ཁོས་གཞི་བཞག་བཟོ་བྲིས་ཡོད་རེད། ད་དུས་རབས་13་མན་ཆད་བྲིས་བཞག་རྒྱུ་དེ་དངོས་གནས་ཚུལ་རེད། དེ་དཔྱད་རྒྱུ་མང་པོ་རག་གི་རེད། དངོས་གནས་ཚུལ་རེད་དེ། དངོས་གནས་ཚུལ་དེ་དྲང་པོ་དྲང་རྐྱང་བྲིས་གི་རེད་བ། སོ་སོ་གི་དགའ་ཕྱོགས་དེ་གི་ཕར་གནོད་པ་ཞིག་དེ་ཁྱེར་ནས་མི་བྲི་བ་ཅིག་ཚུར་གནོད་པ་ཞིག་རྐྱང་རྐྱང་བྲིས་ནས། ཨོ་དེ་ལ་ཁྲམ་པ་ཟེར། གཡོ་སྒྱུ་ཟེར། དེ་མི་རིགས་ཀྱི་བྱེད་སྒོ་མ་རེད་ད། ཨོ་དེ་ཆོས་ལུགས་ཀྱི་བྱེད་སྒོ་རེད། ཨོ། མི་རིགས་ལ་ལ་རྒྱ་མ་རེད་དེ། ཆོས་ལུགས་ཀྱི་བྱེད་སྒོ་བཟོ་ནས། ཨོ་དེ་རེད་ད་ཁྱོད་རང་། དེ་ཡིན་ཙང་ཁྱོད། ད་བརྩེ་བ་བརྩེ་རིགས་ན་སྐྱོ་ཡོད་མ་རེད་ད་ཁྱོད་རང་ངེས་ནས་བཟོ་ན། ད་དུང་ཁྱོད་ག་རེ་ལབ་ད་དེ་ནི་མེད་ལ། ག་རེ་ཟེར། ཁ་སང་ངོ་མ་ངས་ཅིག་ཉན་ཡིན་དེ་ཁོ། དེ་གད་མོ་ཤོར་ཡ་མང་པོ་བཤད་དེ་ཁོ། ཁོ་ཞི་བ་ཡིན་ཟེར་ནས། དེ་ཁྱོད་རང་ཚོ། ལོ་རྒྱུས་ཀྱི་དེ་ནས་ཐོབ་ཐང་ཡོད་མ་རེད་ཟེར། ལོ་རྒྱུས་ཐོབ་ཐང་ང་ཚོ་ལ་དུ་བ། དྲང་པོ་དྲང་རྐྱང་བཤད་ར་ག་ཡིན་ཇི་ལྟར་ཡིན་ན་ཡིན་ན་མེད་ན་མེད་ན། ཕྱོགས་གཏོགས་ཆེར་བཟོ་གི་ཡོད་མ་རེད་ད། ཨོ་དེ་རེད་ད། ད་ཁྱོད་བླ་མ་རྒན་པ་ཅོག་ཅོག་དོ། དེ་བཟོ་དེ་དེ་རེད་མ་གཏོགས་ཁྱོད་ཅི་ནུས་པ་ཅི་མི་འདུག་ནུས་པ་མེད་པ་དེ་2020ཡིན་ན་21ཡིན་ན་གཅིག་ལ་ང་གཉིས་རྩོད་པ་རྒྱག་ཡིན་པ། བཀའ་ཆོས་ཞུ་ས་ཡོང་ཁྱོད། གྲྭ་པ་དེ་ཚོ་གྲྭ་པ་མ་རེད་ཟེར་ནས། གྲྭ་པ་ཡིན་པའི་དཔང་རྟགས་ག་ཚད་འདུག་ཨོ་དེ་རེད། ད་དངོས་གནས་བཟོ་ན་མི་རིགས་ཀྱི་ལ་རྒྱ་དེ་པའི་ལོ་རྒྱུས་གཉིས་པ་དགོས་ན། རྫུན་མ་བཟོ་གཉིས་པ་བཟོ་རྒྱུ་ཡོད་མ་རེད་གོ། འདྲ་གཟུགས་ཡི་གེ་ཟེར་མཁན་དེ་དཔེ་མི་སྲིད་པ། ཐང་གི་དེ། ཐུགས་གཏད་ནང་དེ་ཚོ་ཡོད་རེད། གཙོ་བོ་དེ་ཆི་ཧྲི་ཧོ་ཟེར་ནས་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་གི་ཐད་ན་དེ་རྒྱ་ནག་རྒྱལ་པོ་དང་པོ་དེ་ཆི་ཧྲི་ཧོ་ཟེར་ར། དེའི་སྐབས་ལ་རུས་པ་མགོ་ལ་ཡི་གེ་འདྲ་གཟུགས་ཡི་གེ་བྲིས་ཡོད་རེད། དེ་ད་ལྟ་ཕལ་ཆེར་རྒྱ་ནག་གི་ཀློག་ཤེས་མ་རེད། ཡིན་ན་ཡང་ང་ཚོ་གི་དེ་དང་མཉམ་པ་ཞིག་རྒྱ་ནག་མཁས་པ་གཅིག་གི་ཚན་རིག་མཁས་པ་གཅིག་གི་ད་ལྟ་དེ། བོད་ཀྱི་དེ་ནས་མངའ་རིས་ཕྱོགས་ནས་བྲག་མགོ་ལ་དེ་ནས་འདྲ་གཟུགས་ཡི་གེ་དེ་ཚོ་དེ། ཆི་ཧྲི་ཧོ་སྐབས་རུས་པ་དེ་དང་མཉམ་པ་རེད་ཟེར་ཚེ་ཆོག་གི་རེད་ཟེར་ནས། མི་ཚོ་དེ་ནས་ལར་ད། པའི་ཕ་མི་ཆོག་དགྲ་ཡི་ཆོག་ཟེར་ནས། དེ་ཚོའི་སྒོ་ནས་འདྲ་གཟུགས་ཡི་གེ་སྒོ་ནས་ཡར་ལོ་རྒྱུས་གཉིས་པ་དེ་ན་འཛམ་བུ་གླིང་སུས་བལྟས་ན་དེ་ནས་ངོ་ཚ་གི་མ་རེད། ད་ང་ཚོ་ཞིབ་ཞིབ་པའི་སྔོན་མ་ནས་ཞིབ་ཞིབ་པའི་ད་ལྟ་ཡི་གེ་དེ་ཚོ་ཡོད་རག་དང་དེ་ནས་དེ་བཤད་དེ་ནས་ངོ་ཚ་ཟེར་ར། འཛམ་བུ་གླིང་གི་ཡི་གེ་འགྲོ་སྟངས་ཁོ་རང་ཡོད་མ་རེད་གོ། སུ་མེ་རི་དང་དེ་ནས་མི་སར་ལ་སོགས་པ་དེ་ནས་མ་རིམ་པས་རིམ་པས་ཨེ་ཅིབ་དང་གྷི་རི་སི་ལ་སོགས་པ་དང་རོམ་ལ་སོགས་པ་ཕ་ཨིན་ཇི་ལ་སོགས་པ་ཕ་གཅིག་ཆད། ང་ཚོ་ཨ་རབ་མི་ཟེར་ས་དེ་ནས་མི་ལ་གཞུག་གུ་ལ་ཨ་རབ་དང་དེ་ནས་དེ་ཚོ་རྒྱ་གར་དེ་ཚོ་ཆད་ནས་ང་ཚོ་ཤར་ཕྱོགས་དང་དེ་བོད་དང་ནེ་པ་ལི་དེ་ཚོ་ལ་ཆད་ནས་དེ་ཚོ་ཚང་མ་འགྲོ་སྟངས་དེ་འཛམ་བུ་གླིང་སྤྱིའི་འགྲོ་སྟངས་རེད་དེ། དེ་ངོ་ཆེན་ཚ་གི་མ་རེད་ད། དཔང་རྟགས་རག་གོ་རེད་གོ། དེ་ནས་ཚོ་ལོ་རྒྱུས་གཉིས་པ་འདྲ་གི་རེད་མ་གཏོགས། ད་ལྟ་པའི་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་དེ་ནང་བཞིན་ད་སྔ་མ་ནས་ལོ་གཅིག་ཁྲི་བརྒྱད་དུ་ཡས་འདུག་དུ་ཚོ་དེ་ན་ངོ་ཚ་ཟེར་ར་དེ། དཔང་རྟགས་གོ་ཡོད་མེད་པ། དུས་རབས་12མི་ཆད་པའི་བྲིས་བཞག་ཞིག་དེ་ཚོ་མ་གཏོགས་དཔང་རྟགས་སྣེ་གཅིག་གཏད་ཀྱི་མེད་པ། དེ་རེད་ད། དེ་འདྲ་ཁོ་ལི་ཡུས་ཁྲའོ་ཞན་ཟེར་དེ་དེ། གཉེན་ཉེ་ཁོ་རང་གི་དུས་རབས་8པ་དང་9པའི་གི་ཡིག་ཆ་རེད་དེ་འདུག་ཟེར་ཚན་རིག་གི་བརྟག་དཔྱད་བཟོ་ཞོར་ད། ཁྱོད་ཚོ་རྫུན་མ་བཤད་མ་བསྡད། ཨོ་དེ་ཡིན། དེ་མང་པོ་བཟོ་ན་དེ། ཁ་སང་སྔ་མ་གཅིག་བཤད་ཡིན་སྐར་མ་31རེད་ནི། ད་ངས་གཅིག་བཤད་ཡིན་20ཟེར་རེད་དེ་འདུག་ད་སྐར་མ་དེའི་རྗེས་ཀྱི། དེ་ཡོད་ས་རེད། འདི་ཕར་འགྲོ་ས་རེད། དེ་ཙ་དུས་དེ་བུ་ཚོ་ཁྱོད་རོ། ཧམ་པ་རོ་རེད་ད་ཧམ་པ། མི་ཐུབ་པའི། གྲྭ་པ་ཡིན་ན་རྩོད་པ་རྒྱག་ན་གྲྭ་ལོག་བླ་མ་ཡིན་ན་བླ་ལོག་བུ་མོ་ཡིན་ན་སྨད་འཚོང་མ། ངོ་ཆེ་ནི་ཚ་གྱི་ཡོད་མ་རེད་གོ། དེ་ནས་སི་གར་བས་ཤི་རྒྱ་སི་གར་བས་དེ་ནས་འཛམ་བུ་གླིང་དེ་ནས་ཀྱི་ཆོག་ཏུ་ཐུག་ཟེར་ཚང་མ་དེ་གྲྭ་ལོག་བླ་ལོག་དང་དེ་ནས་སྨད་འཚོང་མ་ཡིན་པ་དེ་རྒྱུ་མཚན་གང་གི་འགྲོ་ཡི་ཆོག་དེ་ག་རོ་དེ་ནས་ཁྱོད་རོ་གི་བྲིས་པའི་ལོ་རྒྱུས་དེ་ཚོ་དེ་རྫུན་མ་རེད་དེ། ངས་ཁྱོད་རོ་དེ་ལོ་རྒྱུས་དེ་ཚང་མ་དེ་ལོ་རྒྱུས་ལི་ལ་ཁྱོད་ཏག་ཏག་བཟོ་གི་བྲིས་ཤིག་དེ་ཁྱོད། ལོ་རྒྱུས་ལི་ལ་དྲང་པོ་མོ་དྲང་ནས་དེ། ཁྱོད་ཟེར་གི་དང་ང་ཀོ་ཡི་ལ་རེ་པའི་འབུ་དུད་འགྲོ་ལས་པ་ནང་བཞིན་གི་པའི་དྲ་ཚོགས་དེ་ཚོ་སི་ཤ་ཕ་ལ་འགྲོ་དེ་དྲང་པོ་དེ་ཚོ་རེད། ང་ཀོ་ཡི་ལ་རེ་དྲང་པོ་དེ་ཚོ་པའི་སེང་གེ་གྲོང་གསེབ་ལས་ཡི་དེ་ག་ལ་དེ་ནས་ཨ་བ་བ་བ་ཟེར་བ་ནང་བཞིན་རེད་དེ་འདུག་ཨ། ཁྱོད་རང་ཚོ་སྐད་ཆ་རེ་བཤད་ཡི་དེ་ག་དྲང་པོ་དགའ་གི་འདུག་ཨ། ཨོ་དེ་ཡོད་མ་རེད་ད། ལྟོ་ཟས་པ་ཡིན་འདུག་འདུག་དེ་ཚོ་དྲང་པོ་དེ་ཚོ་ཁྱོད་རང་ཚོ་རྒྱ་ཤོག་བཟོ་གི་འདུག་ཨ། དེ་རེད་ད། ཁྱོད་ཧ་གོ་བ་ཅི་ཨ། ཁྱོད་དེ་པད་མ་ལགས་ཀྱི་བདེན་མེད་དེ་བྱིས་པ་ཞིག་ཡིན་ཟེར་ནས། རྫུན་མ་དེ་ལོ་རྒྱུས་རྫུན་མ་མང་པོ་རེད་དེ་རྒྱལ་ཁབ་ཀྱི་དེ་ནས་ཨང་ཀི་སྤྲད་ཡོད་ཀྱི། རྒན་གཡོག་དགའ་གི་ཟེར་གི་འདུག་ཨ། ཨ་ནི་འབུ་རོགས་པ་ཉོ་ཡོད་ཟེར་གི་མ། ད་དེ་ཚོ་ཉོ་རྒྱུ་ཡོད་མ་རེད་ད་ཟེར། ཁྱོད་རང་ཚོ་ད་དེ་འབུ་རོགས་པ་ཞིག་ཏོག་ཏོག་ཁྱོད་འབུ་རོགས་པ་ཡིན་གྱི་མ་རེད། ཁོ་ཞྭ་མེད་ན་ཁི་རི་ན་ཟེར་ཟེར་འབུ་རོགས་པ་ལ་ཨང་ཀི་སྤྲད་ཅིག་བཟོ་དེ་མ་གཏོགས། ཁྱོད་སྐད་ཆ་བཤད་ཏོག་ཏོག་སློབ་སྦྱོང་ཏོག་པའི་དེ་ཚོ་སྐྱེས་དེ་ཕྱིར་རྩ་བ་ཉིད་ནས་མི་འདུག་ཁྱོད། ལོ་རྒྱུས་སྨྲ་བའི་གི་ཐོབ་ཐང་ཁོ་རང་མི་འདུག་ལོ་རྒྱུས་ཀྱི་སྒྲོམ་གཞི་ཁོ་རང་མི་འདུག་ལོ་རྒྱུས་ཀྱི་སྒྲོམ་གཞི་དེ་ཚན་རིག་པོ་ཏོག་གཙོ་བོ་བཟོ་གི་རེད། དེ་མེད་ན་ཡིག་ཆ་གཉིས་པ་གཙོ་བོ་བཟོ་གི་རེད། དེ་བཟོ། དེ་ལས་གཉིས་ཀྱི་མ་རག་པ་དང་ད་ག་རུ་དེ་ལས་མ་གཏོགས་གཞན་ཁས་ལེན་རྒྱུ་མ་རེད། དེ་ལས་གཉིས་ཀྱི་རག་ཞུ་ན་དེ་འགྱུར་བ་གཏོང་ཆོག་རེད། ཚན་རིག་པའི་ཨབ་ཌེ་ཊི་ཟེར་ར། ཡར་རྒྱས་འགྲོ་བའི་རྒྱུ་མཚན་དེ་རེད། ང་ཚོ་ཡར་རྒྱས་འགྲོ་རྒྱུ་མེད་པའི་རྒྱུ་མཚན་དེ་ཞེ་ཁོག་ཅོག་ཅོག་བཟོ་དེ་དེ་རེད་བ། དེ་ཡིན་ཙང་གལ་ཏེ་དེ་བུ་ཚོ་ཁྱོད་རང་ལ། དེ། ཁ་ཚིག་རྩུབ་པ། པི་པི་འཇོག་དང་དགེ་དགེ་སྤྲོད་པ་རོ་ཉན་རྒྱུ་མེད་ངེས་དེ་ནས་བཤད་དེ་དེ་ནས་ད་དེ་ནས་དགེ་རྒན་གྱི་ཡོད་རེད་ད། ད་དེ་ཡིན་ད།